Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་མཇུག་བསྡོམས་ཀྱི་ཐོག་ལ་བཀའ་སློབ་སྩལ་བའི་སྙིང་དོན་དང་། ད་ནང་བཞིན་ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་བཞིན་པའི་གནས་ཚུལ་དང་། ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་པ་འདིས་ཨ་མི་རི་ཀའི་མཐུན་ཕྱོགས་ཁུར་དི་མི་རིགས་ཀྱི་ཐོག་ལ་དཀའ་ངལ་འཕྲད་སྲིད་པའི་གནས་ཚུལ་སོགས་ཞུ་རྒྱུ་བས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་མཇུག་བསྡོམས་ཀྱི་རྗེས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་ཡོངས་ལ་བཀའ་སློབ་ཀྱི་ནང་ལ་བོད་མི་རྣམས་མི་ལོ་60་ལྷག་ཙམ་ཅིག་བཙན་བྱོལ་དུ་གནས་དགོས་བྱུང་ཀྱང་བོད་ཀྱི་ཆོས་དང་རིག་གཞུང་དེ་འཛམ་གླིང་ཡོངས་ལ་ད་ཆ་བསྔགས་པར་འོས་པ་ཞིག་ཏུ་གྱུར་ཡོད་ཅེས་དང་། ད་ནང་བཞིན་རྒྱ་ནག་གི་ནང་ལ་འགྱུར་བའི་གནས་སྟངས་ལ་གཞིགས་ཏེ་མགོན་པོ་གང་ཉིད་མཆོག་ནམ་ཞིག་བོད་དང་རྒྱ་ནག་གི་ནང་ལ་གནས་གཟིགས་སུ་ཕེབས་རྒྱུའི་ཐུགས་རེ་ཡང་གནང་གི་ཡོད་ཅེས་གསུངས་པའི་བཀའ་སློབ་སྙིང་བསྡུས་ཤིག་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བ་དེ་གཟིགས་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བཙན་པོའི་སྐུ་དུས་སུ་སྐད་ཡིག་གསར་བཟོ་བྱུང་བ་ནས་ད་བར་བོད་པའི་ཆོས་དང་རིག་གཞུང་དར་སྤེལ་བྱུང་བ་དག་གི་རྒྱབ་ལྗོངས་ལོ་རྒྱུས་དང་། སྤྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་དུ་ཕེབས་སྐབས་སུ་སྐུ་ངལ་གང་བྱུང་བ་དག་དང་། དགོངས་པ་གང་བཞེས་པ། དེ་བཞིན་རྒྱ་གར་གཞུང་གིས་བཙན་བྱོལ་བ་གཞན་ལས་ལྷག་པའི་གཟིགས་སྐྱོང་འོག་བོད་མི་རྣམས་ཆོས་སྒར་སློབ་གྲྭ་གཞིས་ཆགས་བཅས་པ་རིམ་པས་གསར་འཛུགས་ཐུབ་པའི་བཙན་བྱོལ་གྱི་བྱུང་རིམ་དག་བཀའ་འགྲེལ་གནང་བ་དང་ཆབས་ཅིག་ང་ཚོ་འདས་པའི་ལོ་60་དེ་རིང་ལ་ཡ། ང་ཚོ་བོད་པ་བཙན་བྱོལ་བ་འདི་ཡི་དེ། བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་གི་ང་ཚོ་དེ་སྒྲིག་འཛུགས་རུ་ཆགས་དང་། ཨ་ནི་ང་རང་ཚོའི་ཆོས་དང་རིག་གཞུང་སོ་སོ་བདག་པོ་བརྒྱབ་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་ཆེ་ཡ་ཡོད། དེ་འདྲའི་གི་ད་མཚམས་རུ་ཅིག་ལ་ང་ཚོ་སླེབས་ཐུབ་པ། ང་ཚོ་བཙན་བྱོལ་བ་དེ་ཡི་དེ་མི་རྒྱུད་བཅས་ཡོད་རེད། བོད་རྒྱ་ཆེ་མི་མང་གི་སྙིང་སྟོབས་དང་སེམས་ཤུགས་ཧ་ལས་པ་ཅིག་ཡོད་བསྡད་པ་འདི་ད་ང་ཚོས་འོ་ད་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡི་དེ་རེད། ད་ང་ཚོ་འདི་ཡི་དེ་གི་ཆ་ཤས་ཤིག་རེད། ད་བོད་ནང་གི་མི་ཚོས་སེམས་ཤུགས་ད་ག་རུ་འཁྱེར་དུས་ཙང་ནས་ང་ཚོ་རང་དབང་ལུང་པ་ཡོད་མཁན་ཚོས་ད་རང་དབང་གི་གོ་སྐབས་དེ་སྤྱད་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ད་ཧུར་སྐྱེད་བྱེད་དགོས་པ་ཅིག་གི་ད་ང་ཚོ་ཚང་མ་ལོག་ད་བློ་ལ་ཡ་དེ་ཡོད་རེད། ད་འདུག་བྱས་ནས་ཨ་ནི་ད་ལོ་དེ་ཕྱིན་པ་རེད། ཡག་ཐག་ཆོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བོད་རྒྱ་གཉིས་བར་གྱི་འབྲེལ་མོལ་གྱི་གནས་བབ་སྐོར་བཀའ་འདི་ལྟར་ཞིག་ཀྱང་སྩལ་གནང་མཛད་འདུག་ད་ང་ཚོ་སྔས་མ་ཨ་འདྲ་ཅིག་གི་སྐུ་ཚབ་ཅིག་བསྐོས་བྱས་རྒྱ་མི་དང་འབྲེལ་བ་བྱས་པ་དེ་འདྲ་བྱས་པ་རེད། ཨ་ནི་བར་སྐབས་ཅིག་ནས་དེ་མཚམས་དེ་ཆད་པ་རེད། ད་ང་ཚོ་ཡང་སྐུ་ཚབ་ཅིག་བསྐོས་ན། ང་ཚོ་བསྐོས་ཆོག་ཆོག་རེད། རེད་དེ་དུས་དུས་ཨ་འདྲ་བློ་བཟང་སེང་གེ་རང་ཉིད་སྐད་ཆ་བྱུང་། ད་ང་ལ་ང་ཚོ་དེ་ནས་ཅིག་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་སྐུ་ཚབ་བསྐོས་པ་ཡིན་ན་རྒྱ་མིས་དེ་ང་ཚོ་ངོས་ལེན་མེད་ཟེར་ནས་པའི་ཚིག་སྡུག་ཅག་ཅིག་བེད་སྤྱོད་བྱས་པ་ཡིན་ན་དེ་ཡག་པོ་མི་འདུག་ག་ཟེར་ཏེ། དེ་ལས་ཨ་འདྲ་ང་ལ་ཡ་ཅིག་སྒེར་གྱི་ཐོག་ནས་རྒྱ་མིའི་ཚོང་པ་དེ་འདྲས་དང་ཨ་ནི་རྒྱ་མིའི་ལས་བྱེད་པ་དེ་འདྲས་ཡོང་གི་འདུག་ང་དེ་ཐུག་ག་ཡོང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ང་དེ་འདུག་འབྲེལ་བ་ཞིག་ཡོད་བསྡད་པ་དེ་ཨ་ནི་ཁོ་ཚོས་ཡང་དཔེ་ཅིག་བཙན་བྱོལ་ལ་ང་ཚོ་དཔེ་འབྲེལ་བ་ཁྱོན་ནས་མེད་ཟེར་སོ་སྡུག་ཅག་ཤུགས་ཆེན་པོ་དེ་འདྲ་བཤད་པ་ཡིན་ན་ཡང་འདི་གསལ་རྐྱེན་བྱས་མི་ཡོང་ངས། སྔོན་ལ་འདུག་ང་དང་ཐད་ཀར་འབྲེལ་བ་ཅིག་ཡོང་གི་ཡོད་རེད། ཁོ་འདུག་བཞག་བཞག་ན། རྒྱ་མི་ཚོ་དེ་ཚང་མ་ལོག་ང་རྒྱ་ནག་ལོག་ཤོག་ཟེར་གི་ང་ལོག་གི་མ་རེད་ཟེར་གི་རྒྱ་ནག་ལ་ཅིག་ལྟ་སྐོར་འགྲོ་ཡག་སོགས་དེ་འདྲའི་གོ་སྐབས་བྱུང་ན་ནི་དགའ་པོ་ཞེ་དྲག་ཡོད། ངེས་པར་དུ་ཡོང་གི་རེད། ཨ་ནི་བོད་ལ་འགྲོ་ཡག་ངེས་པར་དུ་དེ་འདོད་པ་ཡོད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་མགོན་པོ་གང་ཉིད་ཀྱི་སྐུ་ཁམས་དྭངས་ཤིང་སྐུའི་འཕྲོད་བཞེས་བཟང་དུ་ཕེབས་བཞིན་ཡོད་སྐོར་བཀའ་གནང་འདུག་ཧེ་མོ་གོ་ལོ་བིན་ཟེར་དེ་ཁྲག་དེ་ཟུངས་ཁྲག་དེ་ཡར་གསོས་ཤག་ཡར་འཕར་ཤག་བྱས་ཙང་དེ་འདྲ་ཡིན་དུས་ཨོ་གང་ལྟར་ཡང་ག་ལེ་ག་ལེ་ཕར་ཚུར་ཅིག་ཡུ་རོབ་དེ་བ་དང་དེ་བ་ཅིག་འགྲོ་ཐུབ་ཡག་ཅིག་བྱས་ན་འབད་རྩོལ་བྱས་ན་མི་ཡོང་ངས་བསམ་དྲན་བསྡད་ཡོད། ཅིག་མི་ལ་ཏོག་ཙམ་ཕན་གྱི་འདུག་བ། ཤེས་སོང་ཨ། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱི་ཚེས་5འི་ཉིན་མོ་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་མཇུག་བསྡོམས་ཀྱི་གསལ་བསྒྲགས་དེའི་ནང་ལ། ཇི་སྲིད་བོད་ཁ་བ་ཅན་གྱི་སྐྱེ་འགྲོ་ནམ་གནས་ཀྱི་བར་དུ་རྒྱལ་བའི་སྐུ་ཕྲེང་རིམ་བྱོན་ངེས་ཕེབས་ཡོང་བའི་གསོལ་འདེབས་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ལ་རྒྱལ་ཁབ་གཞན་དང་སྤྱི་སྒེར་སྒྲིག་འཛུགས་སུ་ཞིག་གིས་ཀྱང་ཐེ་གཏོགས་བྱེད་རྒྱུའི་ཐོབ་ཐང་མེད་པ་དང་། མགོན་པོ་གང་ཉིད་མཆོག་སྐུ་སྒེར་གྱི་ སྐུ་དབང་ཞིག་ཡིན་པའི་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུའི་འགན་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་། ༸གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ནར་ཡོད་པ་ལས། གཞན་རྒྱལ་ཁབ་དང་གཞུང་། སྒྲིག་འཛུགས། མི་སྒེར་བཅས་སུ་ལའང་མེད། གོང་དུ་རྣམ་པ་ཚོས་གསན་པ་དེ་ནི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་བརྗོད་གཞི་གཉིས་པ། ༸གོང་ས་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐད། ཚོགས་བཅར་བའི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་དེ་རེད་ལ། གཞན་ཡང་བརྗོད་གཞི་དང་པོ་150འི་ལས་འཆར་ཐད། ཚོགས་ཆུང་སོ་སོའི་རྒྱབ་འགལ་ཁག་དང་། རྒྱ་ཆེའི་མང་ཚོགས་ཀྱི་དགོངས་འཆར་ཡིག་ཐོག་གང་ཡོད་པ་རྣམས། བཀའ་སྤྱི་གཉིས་ནས་བཀའ་བསྡུར་དཔྱད་ཞིབ་ཀྱིས་ལག་བསྟར་གནང་རྒྱུའི་སྤྱི་མོས་ཀྱི་གྲོས་ཆོད་ཅིག་ཀྱང་གཏན་འབེབས་གནང་ཡོད། ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་སྐྱོང་བའི་ཐོག་ནས་ཨ་ནི་མང་ཚོགས་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་པ། ཕྱི་རྒྱལ་དང་ད་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་མི་འབོར་དེ་འདྲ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 ་ཆགས་ཀྱི་ཡོད་ཙང་ཨ་ནི་སྤྱི་འཐུས་ཀྱི་གྲངས་འབོར་དེ་གས་དེ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤར་ཆ་དགོས་ཀྱི་ཡོད་པ། མཇུག་བསྡོམས་ཀྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལན་གྱི་ཚོགས་ཆེན་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་ཁ་གསལ་གྱི་བརྡ་ལན་ཞིག་བཏང་ཐུབ་པ་དེ་ལོ་རྒྱུས་རང་བཞིན་ལྡན་པ་དང་གལ་གནད་ཆེན་པོ་ཡིན་སྐོར་ཡང་གསུངས་གསལ། སྤྱན་རས་གཟིགས་དང་བོད་ཁ་བ་ལྗོངས་བར་འབྲལ་ཐབས་མེད་པའི་གི་འབྲེལ་བ་ཡོད་ཤག་པ་དང་། སྲོལ་རྒྱུན་གྱི་འགྲོ་སྟངས་རང་ཐོག་ནས་ལམ་ལུགས་འགྲོ་དགོས་ཀྱི་ཡོད་རེད། སྤྲུལ་པའི་སྐུ་ངོས་འཛིན་བྱེད་སྟངས་འདི་སྤྲུལ་པའི་སྐུ་རྣམ་པ་རང་དགོན་སྡེ་ཁག་རང་ནས་སྲོལ་རྒྱུན་འགྲོ་སྟངས་རང་བྱེད་དགོས་ཀྱི་རེད་མ་གཏོགས། རྒྱ་ནག་དམར་ཤོག་ཚོགས་པ་རེད། གཞན་གཞུང་སུ་གང་ཅིག་གིས་ཐེ་བྱུས་བྱེད་ཆོག་གི་མ་རེད། བྱས་བྱས་གྲོས་ཆོད་བཞག་པ་འདི་གིས་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་ཡིན་པ་ཡིན་ནའི་རེད། རྩ་དོན་གཞི་བཞག་པའི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། རླབས་ཆེན་གྱི་ང་ཚོའི་གི་བརྡ་ལན་ཞིག་ད་ལན་བཏང་ཐུབ་ཡོད་རེད། འཛམ་གླིང་གི་རྒྱལ་ཁབ་24ནང་གནས་བཞིན་ཡོད་པའི་བོད་མི་340ལྷག་བཞུགས་སྒར་དུ་ཚང་འཛོམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་150ལས་འཆར་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་ལམ་སྐོར་བཀའ་བསྡུར་གནང་ནས་གྲོས་ཆོད་དེ་དག་གཏན་འབེབས་གནང་ཡོད་དུས། ཚོགས་བཅར་བའི་ཁྲོད་ཐུགས་བློ་ཁེངས་ལོས་ཇི་བྱུང་སོགས་བཀའ་འདྲི་ཁག་ཅིག་ཞུ་སྐབས། ཚོགས་འདུ་འདི་གིས་ག་རེ་ཟེར་ན། ད་ལྟ་རྒྱ་ཕྱོགས་ནས་ཁོ་རང་ཚོས་ངན་བྱུས་ཞེ་པོ་ཅིག་བཏིང་བྱས་རྗེས་རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་ཡང་སྲིད་འདི་ད་རྫུན་མ་ངོས་འཛིན་ཞུ་ཡས་ཀྱི་དོན་དག་ཚ་ཚ་འུར་འུར་ཐོག་ནས་ཁོ་རང་ཚོས་ཅིག་བྱས་བསྡད་ཀྱི་ཡོད་རེད། འདི་ཙམ་མ་ཟད་པར་ཁ་སང་ཉེ་ཆར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་ཆེན་ནང་རང་ལ་ཡ་ད་ཕྱི་ཕྱོགས་ནས་ད་ཏཱ་ལའི་བླ་མ་ལ་ཡ་དེ་ཙམ་གྱི་དད་གུས་ཞུ་མཁན་ཡོད་མ་རེད་ཟེར་ཡ་འདི་ད་འདི་ལ་ཡ་དངོས་གནས་དྲང་གནས་ཡ་ལན་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་ཚོགས་འདུ་འདིའི་ཐོག་ནས་ཀློག་ཐུབ་པ་ཅིག་བྱུང་སོང་བསམ་པ་ཅིག་ང་རང་འདོད་པ་ཚིམ་པ་ཅིག་ཆགས་སོང་། ད་ལྟ་ང་ཚོ་གོང་ས་མཆོག་སྐུ་འཚོ་ཞིང་བཞུགས་པའི་སྐབས་དང་། ཨ་ནི་དེ་བཞིན་ང་ཚོ་མི་རབས་རྒན་པ་ཡོད་པའི་སྐབས་དང་། ཨ་ནི་དེ་འདྲའི་ད་ལྟ་ང་ཚོ་གི་ཨ་ནི་བླ་ཆེན་ཁག་རྣམ་པ་མང་པོ་ཡོད། དེ་འདྲའི་གི་དུས་ཚོད་འདི་ལ་གཏན་འབེབས་བྱས་ཏེ་དངོས་གནས་ཀྱི་བགྲོ་གླེང་གནང་ཡ་དེ་ཧ་ལས་པ་གལ་ཆེན་པོ་དང་། ཨ་ནི་ཅིག་ཁ་ལོ་དོན་སྙིང་ལྡན་པ་འདྲ་བྱུང་སོང་བསམ་སོང་ལ། ས་གནས་ཁག་ལ་ལས་ཀ་བྱེད་དུས་ཨ་ནི་མི་མང་གི་ད་ཅིག་དགོངས་འཆར་དང་མི་མང་གི་འདོད་པ་དང་མི་མང་གི་རེ་བ་ཅིག་ད་ང་ཚོ་ལས་བྱེད་ཀྱི་བརྒྱུད་ནས་དང་ཨ་ནི་ས་གནས་ཀྱི་ད་སོ་སོ་ལས་ཀྱི་སྣེ་མོ་བ་དེ་ཚོ་བརྒྱུད་ནས་ཨ་ནི་དགོངས་འཆར་དེ་ཚོགས་འདུ་ལ་སྤུངས་ཐུབ་པ་མ་ཟད་གྲོས་ཆོད་ལ་ཡང་ཕབ་སོང་ཞུ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ལོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་སྐེག་དངོས་གཞི་འཁེལ་ཡོད་སྟབས། འཆར་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་རྒྱ་ཁྱབ་ཆེན་པོའི་ངང་ནས་སྲུང་བརྩི་ཞུ་རྒྱུའི་ཡོངས་གྲགས་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྒྱ་གར་གྱི་ནང་ལ་འཚམས་གཟིགས་སུ་འབྱོར་རྒྱུར་ཉེ་བའི་སྐབས་འདི་ལ། རྒྱ་གར་དང་བལ་ཡུལ་གྱི་ནང་ལ་བོད་མི་ཚོའི་ཐོག་ལ་དམ་དྲག་དང་དོགས་ཟོན་ཆེན་པོ་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་སུ་བོད་མི་མང་པོ་ཞིག་རྒྱ་གར་གྱི་ཉེན་རྟོག་པས་དོ་དམ་འཛིན་བཟུང་བྱས་ཡོད་པ་འདི་ཡི་ཕྱོགས་གཅིག་ནས་རྒྱ་དཀར་ནག་གི་དབར་ལ་འབྲེལ་བ་འདིའི་ནང་ལ་བོད་ཀྱི་རྩ་དོན་འདི་ནི་ལོགས་སུ་ཟུར་འཇོག་བྱེད་ཐབས་ཤིག་མེད་པ་ཞིག་ཡིན་པའི་དྲན་སྐུལ་ཡང་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར། སྲིད་འཛིན་ཞི་ཅིན་ཕིན་ཕྱི་ཚེས་11ནས་13གྱི་བར་དུ་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཏཱ་མིལ་ནཱ་ཌུའི་གྲོང་ཁྱེར་ཆེ་ནའི་གི་ཉེ་འདབས་སུ་ཡོད་པའི་མ་མ་ལ་པུ་རམ་ས་གནས་སུ་འཚམས་གཟིགས་སུ་ཡོང་སྟེ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་མཉམ་དུ་ཐད་ཀར་མཇལ་མོལ་ཐེངས་གཉིས་པ་དེ་གནང་གི་ཡོད་པ་འདིའི་ཆེད་དུ་ཕེབས་བསུ་དང་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་གནང་བཞིན་ཡོད་པ་རེད། དེའི་བར་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྒྱ་གར་གྱི་ནང་ལ་ད་རེས་འཚམས་གཟིགས་འདིའི་སྔ་ནུབ་ཏུ་བཞུགས་སྒར་རྡ་རམ་ས་ལའི་ནང་ལ་གཟའ་འཁོར་སྔོན་མ་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འདིའི་སྐབས་སུ་རྒྱ་ནག་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ལ་སྒྲིག་གཞི་རིམ་པ་གཏན་འབེབས་དང་། ལྷག་པར་དུ་རྒྱལ་བའི་ཡང་སྲིད་ཀྱི་ཐོག་ལ་ཡང་ཐེ་གཏོགས་བྱེད་རྒྱུའི་གསལ་བསྒྲགས་དང་འབད་བརྩོན་རིམ་པ་བྱེད་བཞིན་པ་འདིའི་ཐོག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བཅས་ཀྱིས་བློ་འཚབ་ཆེན་པོ་གནང་ཡོད་པ་རེད། དེའི་བར་ན་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱ་གར་གྱི་ནང་ལ་འཚམས་གཟིགས་ཀྱི་ཉིན་ཤས་ཀྱི་སྔོན་ནས་རྒྱ་གར་གྱི་བདེ་འཇགས་འགན་འཛིན་པ་ཚོས་བོད་མིའི་ཐོག་ལ་དམིགས་བསལ་གྱི་དོགས་ཟོན་དང་དམ་དྲག་བྱེད་བཞིན་པ་ལྟར། སྲིད་འཛིན་ཞི་ཅིན་ཕིང་གི་གཟིགས་སྐོར་འདིའི་སྐབས་སུ་བོད་མི་ཚོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིགས་སྤེལ་སྲིད་པའི་དོགས་གཞི་དང་སྔོན་འགོག་གི་ཚུལ་དུ། རྒྱ་གར་གྱི་བདེ་འཇགས་ཉེན་རྟོག་པ་ཚོས་བོད་རང་བཙན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་མི་སློབ་ཕྲུག་ཁག་ཅིག་འཛིན་བཟུང་དང་བཀག་ཉར་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་བཞིན་འདི་ག་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གསར་འགོད་པས་གནས་ཚུལ་བཏང་འབྱོར་ལྟར། ཕྱི་ཚེས་6་གི་ཉིན་མོ་ས་གནས་བོད་མི་དགུ་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་དང་། ཁ་སང་རྒྱ་གར་ལྷོ་ཕྱོགས་ཁུལ་དུ་མཐོ་སློབ་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་བོད་ཕྲུག་25་ལྷག་ཙམ་ཞིག་རྒྱ་གར་གྱི་ཉེན་རྟོག་པས་འཛིན་བཟུང་བྱས་ཏེ། ཁོང་ཚོར་ངོ་རྒོལ་གྱི་ལས་འགུལ་རིགས་སྤེལ་རྒྱུ་མིན་པའི་ཁས་ལེན་གྱི་མིང་རྟགས་བཀོད་བཅུག་སྟེ་བཀག་ཉར་བྱས་ཡོད་པ་རེད། ས་གནས་བོད་རིགས་སློབ་ཕྲུག་ཚོགས་པའི་ཚོགས་གཞོན་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་འདི་གའི་གསར་འགོད་པར་ཁ་པར་གྱི་ཐོག་ནས་བརྗོད་དོན། སའིན་རྒྱག་ཡ་གཅིག་པོ་རེད། ཆུ་ཚོད་ཕྱེད་ཀ་བར་དུ་འགོར་གྱི་མ་རེད་འདྲ་ལབ་ས་ལབ་འདུག་ག་ལོ། ང་ཚོ་འགྲོ་ཡ་མེད་ལབ་པ། ཁ་སང་ནི་ཁྱོད་ཚོས་ང་ཚོ་ལ་ཌིས་ཊརབ་བྱེད་བྱེད་སོང་། ང་ཚོ་སང་ཉིན་ཡིད་ཆེས་རེད་ཡ་ང་ཚོ། ཡང་སྲིད་འཛིན་ཞི་ཅིན་ཕིང་གི་འཚམས་གཟིགས་འདི་དང་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་གྱི་ནང་ལ་འཚམས་གཟིགས་འདི་མཇུག་སྒྲིལ་བྱས་པའི་རྗེས་སུ། བལ་ཡུལ་གྱི་དྲ་རྒྱ་གསར་འགྱུར་བརྒྱུད་ལམ་འདི་དང་དེ་མིན་གྱི་འབྱུང་ཁུངས་གཞན་ཁག་གིས་བརྗོད་དོན་བྱས་ན། ད་རེས་ཞི་ཅིན་ཕིང་རང་རྒྱལ་དུ་ཕྱིར་ལོག་ལམ་ཞོར་དུ་བལ་ཡུལ་གྱི་ནང་ལ་འཚམས་གཟིགས་གནང་རྒྱུ་ཡིན་པ་འདིའི་སྐབས་སུ། རྒྱ་ནག་གིས་བལ་ཡུལ་གཞུང་ལ་ཁྲིམས་དོན་དོགས་ཅན་པ་རྩིས་སྤྲོད་བྱ་རྒྱུའི་ཆིངས་ཡིག་ཞིག་ལ་མིང་རྟགས་བཀོད་རྒྱུར་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། བལ་ཡུལ་གྱི་གསར་འགྱུར་བརྒྱུད་ལམ་འདི་ཡིས། གལ་སྲིད་བལ་ཡུལ་གྱིས་རྒྱ་ནག་དང་མཉམ་དུ་དེ་འདྲའི་ཆིངས་ཡིག་ཞིག་འཇོག་འདོད་ཡོད་པ་ཡིན་ན། འདི་ནི་བལ་ཡུལ་གྱི་ཆབ་སྲིད་སྒྲིག་འཛུགས་ཕྱོགས་ཡོངས་ཀྱི་གྲོས་བསྡུར་དང་མཐའ་མའི་ཐག་གཅོད་བྱེད་དགོས་པའི་གནད་དོན་གལ་ཆེན་ཞིག་ཡིན་པར་བརྟེན། གནོན་ཤུགས་དང་གསང་བའི་ཐོག་ནས་མིང་རྟགས་བཀོད་ཐབས་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ད་ལྟ་གོང་དུ་ཞུས་པའི་གནས་ཚུལ་འདིའི་ཐོག་ལ་ཡང་གནས་ཚུལ་གསར་པ་ཐོན་གསལ་བྱས་པ་ཡིན་ན། རྒྱ་གར་ལྷོ་ཕྱོགས་མ་མ་པུ་རམ་གྱི་ས་གནས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འཚམས་གཟིགས་སུ་འབྱོར་རྒྱུའི་སྔ་ནུབ་འདི་ལ་རྒྱ་གར་གྱི་ཉེན་རྟོག་པས་བོད་མི་མང་པོ་ཞིག་དོ་དམ་བྱས་པའི་ཁོངས་སུ་ཅེ་ནའི་གྲོང་ཁྱེར་གྱི་ནང་ལ་ཧིན་རྡུ་སི་ཐན་ཀོ་ལེཇ་མཐོ་རིམ་གཙུག་ལག་སློབ་གྲྭ་ཁང་དུ་དབྱིན་ཇིའི་སྐད་ཡིག་རིག་གནས་ཀྱི་དགེ་རྒན་ཆེན་མོ་བ་འབུམ་རམས་པ་བསྟན་འཛིན་ནོར་བུ་ལགས་འཛིན་བཟུང་བྱས་ཡོད་པ་རེད། སྐུ་ཞབས་བསྟན་འཛིན་ནོར་བུ་ལགས་ཕྱི་ལོ་1992་ཀྱི་ལོ་ལ་བོད་ནས་བལ་ཡུལ་གྱི་བརྒྱུད་ནས་བཙན་བྱོལ་དུ་ཕེབས་པའི་སྐབས་དེར་བལ་པོའི་ས་མཚམས་དམག་མིས་བོད་མི་བྲོས་བྱོལ་བ་ཚོའི་ཐོག་ལ་མེ་མདའ་བརྒྱབ་པའི་སྐབས་དེར་བསྟན་འཛིན་ནོར་བུ་ལགས་ཀྱི་ཨ་ཞང་ལགས་སྐུ་གྲོངས་པའི་གནས་ཚུལ་དེ་ཡང་བྱུང་ཡོད་པ་རེད། དེའི་བར་ན་རྒྱ་གར་གྱི་ཉེན་རྟོག་པས་བོད་མི་སློབ་ཕྲུག་མང་པོ་ཞིག་མུ་མཐུད་ནས་དོ་དམ་འཛིན་བཟུང་བྱས་ཏེ་བུ་མོ་13་ཐེ་བའི་ཁྱོན་བསྡོམས་42་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། Times of India་གནས་ཚུལ་གྱི་གསར་ཤོག་གི་གནས་ཚུལ་སྤེལ་དོན་བྱས་པ་ཡིན་ན། ད་ལྟ་སྔོན་དུ་སློབ་ཕྲུག་25་འཛིན་བཟུང་བྱས་པ་དེ་དག་རྙོག་ཟིང་སློང་རྒྱུ་མིན་པའི་ཁས་ལེན་གྱི་ཡིག་ཆ་ལ་མིང་རྟགས་བཀོད་པའི་རྗེས་སུ་ཁོང་ཚོ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཤག་ད་ནང་བཞིན་ད་ལྟ་གོང་དུ་བལ་ཡུལ་གྱི་ནང་ལ་ད་ལྟ་རྒྱ་ནག་གིས་གནོན་ཤུགས་སྤྲད་དེ་ཁྲིམས་ཉེས་དོགས་ཅན་པ་རྩིས་སྤྲོད་བྱེད་རྒྱུའི་ད་ལྟ་ཆིངས་ཡིག་འདིའི་ཐད་ལ་བལ་པོའི་དབུས་བློན་ཆེན་ལྷན་ཚོགས་ཀྱིས་དེ་ལ་ཡང་མོས་མཐུན་བྱས་ཡོད་པའི་གནས་ཚུལ་གསར་དུ་ཡང་ཐོན་ཤག་ཧོང་ཀོང་གི་ནང་ལ་གཟའ་མཇུག་ཏུ་མི་མང་གིས་ངོ་རྒོལ་མུ་མཐུད་བྱས་པའི་རྗེས་སུ་རེས་གཟའ་མིག་དམར་གྱི་ཉིན་མོ། ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་ད་བར་ཟླ་བ་5་ཙམ་སོང་བའི་མི་མང་གིས་གཞུང་ལ་ཡང་ངོ་རྒོལ་འདི་ལ་གདོང་ལེན་བྱེད་རྒྱུར་རྒྱ་ནག་པེ་ཅིན་སྲིད་གཞུང་ནས་རོགས་རམ་ལེན་སྲིད་པའི་ཉེན་བརྡ་ཞིག་བཏང་ཡོད་པ་འདི་ཡིས་ཧོང་ཀོང་གི་ནང་ལ་ད་བར་ཟླ་བ་4་ལྷག་ཙམ་སོང་བའི་མི་མང་གི་ངོ་རྒོལ་ལས་འགུལ་དེའི་གནས་སྟངས་ཇི་ཡོང་ཇི་འདྲ་ཞིག་ལ་འགྱུར་མིན་གྱི་ཐད་ལ་ད་ལྟ་བློ་འཚབ་བྱེད་དགོས་ཀྱི་ཞིག་ཆགས་ཡོད་པ་རེད། ད་རེས་ཉེ་ཆར་ཧོང་ཀོང་གཞུང་གིས་མི་མང་ཚོ་ལ་གདོང་འབག་གོན་མི་ཆོག་པའི་དམ་དྲག་བྱས་པ་འདི་ཡིས་མི་མང་གི་ངོ་རྒོལ་ལས་འགུལ་དེ་ཞོད་འཇགས་གཏོང་རྒྱུའི་ཚབ་ལ་ངར་ཤུགས་ཇེ་ཆེར་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད། ཧོང་ཀོང་གི་ངོ་རྒོལ་བ་འདི་ཡིས་གསུངས་གསལ། We do the mask because we want to keep our identity. ང་ཚོས་གདོང་འབག་གོན་རྒྱུ་འདི་ནི་རང་ཉིད་ངོ་རྟགས་མ་ཆོད་པའི་ཆེད་དུ་ཡིན། ང་ཚོའི་ཐོག་ལ་མེ་མདའ་བརྒྱབ་པ་དང་རང་གི་ལས་ཀ་ཤོར་བ་དང་ཉེན་རྟོག་པས་ང་ཚོར་རྡུང་རྡེག་བྱས་ཀྱང་ཁོང་ཚོས་ང་ཚོའི་ནུས་ཤུགས་དེ་ཤེས་པ་དགོས་ཀྱི་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་ལས་འགུལ་དེ་ཟླ་བ་4་ཙམ་སོང་བའི་སྐབས་འདིར་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་ཧོང་ཀོང་གིས་དཀའ་རྙོག་དེ་ནང་ཁོངས་སུ་ཐག་གཅོད་ཡོང་ཐབས་བྱེད་དགོས་ཀྱང་པེ་ཅིན་སྲིད་གཞུང་ནས་རོགས་རམ་ལེན་སྲིད་ཀྱི་རེད་ཅེས་ཀྱང་བརྗོད་ཡོད་པ་རེད། If the situation becomes so bad, གལ་སྲིད་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་བ་ཡིན་ན་ཧོང་ཀོང་གི་བདེ་དོན་ཆེད་དུ་ང་ཚོས་ཐབས་ལམ་གྱི་གདམ་ག་གང་ཡང་ལག་ལེན་བྱེད་སྲིད་ཀྱི་རེད། དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་དབང་སྒྱུར་འོག་ལ་རྒྱུན་རིང་གནས་པའི་ཧོང་ཀོང་མངའ་ཁུལ་འདིའི་ནང་ལ་གནས་སྟངས་དེ་ད་ལྟ་རྙོག་ཟིང་ཆེ་བཞིན་པའི་སྐབས་འདིར། ཧོང་ཀོང་གི་ཞི་བའི་སྤྱི་འབངས་ཐོབ་ཐང་མདུན་སྐྱོད་ཚོགས་པའི་ལས་འགུལ་བ་སྐུ་ཞབས་ཨེ་རིག་ལའེ་གིས། གལ་སྲིད་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཐེ་གཏོགས་བྱས་པ་ཡིན་ན་གནས་སྟངས་ད་དུང་ཡང་ཇེ་སྡུག་ཏུ་འགྲོ་རྐྱེན་ཞིག་ཏུ་འགྱུར་སྲིད་པ་རེད་ཅེས་གསུངས་ཡོད་པ་རེད། If Beijing send troops to Hong Kong, གལ་སྲིད་རྒྱ་ནག་གིས་ཧོང་ཀོང་གི་ནང་ལ་དཔུང་དམག་བཏང་པ་ཡིན་ན། འཛམ་གླིང་ཡོངས་ཀྱི་མིག་ལམ་དུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་རྩ་མེད་ཆགས་པའི་མཚོན་རྟགས་གསལ་པོ་ཞིག་ཆགས་ཀྱི་རེད། དེའི་རྗེས་སུ་གནམ་བདེ་གོང་མོའི་ཐོག་ལ་དྲག་གནོན་གྱི་གནས་ཚུལ་དེ་འདྲ་ཞིག་ཏུ་འགྱུར་སྲིད་པ་ལས་དེ་མིན་གནས་ཚུལ་ཇི་ཡོང་སུ་ཞིག་གིས་ཀྱང་སྔོན་དཔག་དང་འགན་ལེན་བྱེད་ཐུབ་ཀྱི་མ་རེད། འདི་ག་རླུང་འཕྲིན་ཁང་གིས་རྒྱ་ནག་པེ་ཅིན་སྲིད་གཞུང་ལ་ཕྱོགས་ཞེན་ཅན་གྱི་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཚོ་ལ་བཅར་འདྲི་བྱེད་རྒྱུར་རེ་སྐུལ་བྱས་ཀྱང་སུ་ཞིག་གིས་བརྡ་ལན་བྱེད་ཀྱི་མེད་པ་རེད། དེའི་བར་ན་ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་གྱི་གྲོས་ཚོགས་འཐུས་མི་ཅལ་སི་མོག་གིས་ཧོང་ཀོང་གཞུང་གི་དཀའ་རྙོག་ལ་གདོང་ལེན་བྱེད་ཕྱོགས་འདི་ཡིས་མི་མང་ཚོ་ལ་ཁོང་ཁྲོ་ཇེ་ཆེར་སློང་རྐྱེན་དང་དྲག་ཟིང་གི་རྒྱུ་རྐྱེན་ཞིག་ཏུ་འགྲོ་བཞིན་པའི་སྐྱོན་བརྗོད་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་ཅལ་སི་མོག་གིས་བརྗོད་དོན། My worry is that the government isn't really just trying to solve the problem. ངའི་སེམས་ཁྲལ་གཙོ་བོ་དེ་ནི་ཧོང་ཀོང་གཞུང་གིས་དཀའ་རྙོག་སེལ་ཐབས་བྱེད་ཀྱི་མེད་པ་དེ་རེད། གཞུང་གིས་མི་མང་གི་ཁྲོད་དུ་འགལ་ཟླ་ཇེ་ཆེར་དང་མང་ཚོགས་ལ་དཀའ་ངལ་མང་དུ་གཏོང་གི་འདུག་ཧོང་ཀོང་གི་ནང་ལ་མི་མང་གིས་ད་བར་ཟླ་བ་མང་པོ་བསྟུད་མར་ངོ་རྒོལ་བྱེད་བཞིན་པའི་དུས་འདིར། མི་མང་ཚོས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་བྱུས་འདི་དུས་ཡུན་རྫོགས་པའི་རྗེས་སུ་ཕྱི་ལོ་2147གྱི་ནང་ལ་ཧོང་ཀོང་གི་རྩ་དོན་འདི་ཁ་ཕྱོགས་ག་འདྲ་ཞིག་ཏུ་འགྱུར་མིན་གྱི་ཐད་ལ་ཚང་མས་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཧོང་ཀོང་གི་སྤྱི་ཁྱབ་ཁྲིམས་ལུགས་སློབ་སྟོན་པ་ཟུར་པ་ཌེ་ནེལ་ཧྥུང་གིས་དགོངས་ཚུལ་བརྗོད་གསལ། One major solution, I think, is to དཀའ་རྙོག་སེལ་རྒྱུའི་ཐབས་ལམ་གཅིག་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐབས་ཇུས་འདིའི་སྐོར་ལ་ད་ལྟ་གླེང་སློང་བྱེད་རྒྱུའི་དུས་ཚོད་མང་པོ་ཡོད་ཙང་། ཕྱི་ལོ་2147གྱི་རྗེས་སུ་ཐབས་ཇུས་འདི་ལ་འགྱུར་བ་ག་འདྲ་ཡོང་དང་ལེགས་བཅོས་གཏོང་རྒྱུར་རྩ་ཁྲིམས་བསྐྱར་བཅོས་ཀྱི་སྐོར་ལ་གྲོས་གླེང་ཚོགས་འདུ་ཞིག་སྐོང་ཚོགས་བྱེད་རྒྱུ་དེ་རེད། དེའི་བར་ན་ཧོང་ཀོང་གི་དམངས་གཙོ་དོན་གཉེར་མི་མང་ངོ་རྒོལ་བ་ཚོས་ཁོང་ཚོར་དམངས་གཙོའི་ཐོབ་ཐང་ཆ་ཚང་འགན་སྲུང་དང་བདེ་འཇགས་ཉེན་རྟོག་པའི་བྱས་ཉེས་ཀྱི་ཐོག་ལ་དྲི་ཞིབ་ཐེ་བའི་དགོས་འདུན་ཁག་ལྔ་བཏོན་ཏེ། དེ་དག་གཞུང་གིས་ལག་ལེན་དོན་འཁྱོལ་མ་བྱས་བར་དུ་ངོ་རྒོལ་མུ་མཐུད་བྱེད་རྒྱུའི་བགྲོད་ལམ་ཞིག་གི་ཐོག་ལ་མདུན་སྐྱོད་བྱེད་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སི་རི་ཡའི་བྱང་ཕྱོགས་མངའ་ཁུལ་དུ་ཐར་ཀི་ཡིས་ཕར་རྒོལ་དམག་འཐབ་ཞིག་འགོ་འཛུགས་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ། མངའ་ཁུལ་འདི་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་གནང་བ་འདིའི་རྐྱེན་གྱིས། མངའ་ཁུལ་འདིའི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་ཁུར་དི་མི་རིགས་ཀྱི་དཔུང་དམག་ཐོག་ལ་གནས་སྟངས་ཇི་འདྲ་འགྱུར་མིན་གྱི་ཐད་ལ་ད་ཆ་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། We've been in Syria for many years. You know, Syria was supposed to be a short-term hit. ང་ཚོ་སི་རི་ཡའི་ནང་ལ་ལོ་མང་བསྡད་ཟིན་པ་རེད། ང་ཚོས་སི་རི་ཡའི་ནང་ལ་དུས་ཡུན་ཐུང་ཐུང་ཞིག་གི་ནང་ལ་དྲག་རྒོལ་བྱས་ནས་ཕྱིར་འཐེན་བྱ་རྒྱུའི་འཆར་གཞི་བྱས་པ་རེད། འོན་ཀྱང་ཨ་མི་རི་ཀའི་མཐུན་ཕྱོགས་ཁུར་དི་མི་རིགས་ཚོས་ཨ་མི་རི་ཀས་ཁོང་ཚོ་སྲུང་སྐྱོབ་བྱེད་རྒྱུ་ཁས་ལེན་བྱས་ཡོད་ཀྱང་། ད་ཆ་ཁོང་ཚོ་ཨ་མི་རི་ཀས་མགོ་སྐོར་དང་བློས་གཏོང་བྱེད་ཀྱི་ཡོད་པས་བློ་ཕམ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཐལ་ཨབ་ཡད་ས་གནས་ཀྱི་གྲོང་མི་ཨ་ལི་ཨོ་སི་མན་གྱིས་བརྗོད་དོན། ཨ་མི་རི་ཀས་དེ་སྔ་ནང་བཞིན་ཡང་བསྐྱར་ང་ཚོ་ལ་གཡོ་རྫུན་བྱས་པ་དང་ང་ཚོ་བཙོངས་པ་རེད། ཨ་མི་རི་ཀའི་གཞུང་གིས་ཁུར་དི་མི་རིགས་ཀྱི་དཔུང་དམག་ཚོ་ལ་ཏུར་ཀིའི་ཕྱོགས་ནས་ཁོང་ཚོར་གཏོར་རྒོལ་གྱི་ཉེན་ཁའི་རིགས་ལ་སྲུང་སྐྱོབ་བྱེད་རྒྱུ་ཁས་ལེན་བྱས་པ་འདིའི་འོག་ལ་ཁུར་དི་མི་རིགས་ཚོས་བྱང་ཕྱོགས་སི་རི་ཡའི་ནང་ལ་ཨ་མི་རི་ཀའི་མཐུན་གྲོགས་བྱས་ཏེ་དམག་འཐབ་བྱས་ཡོད་ཀྱང་། ད་ཆ་ཨ་མི་རི་ཀས་དཔུང་དམག་ཕྱིར་འཐེན་བྱས་པ་ཡིན་ན་ཁོང་ཚོའི་ཐོག་ལ་ཏུར་ཀི་ཡིས་དྲག་རྒོལ་བྱེད་སྲིད་པའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ས་གནས་གྲོང་མི་ཨ་མི་ན་ཨོ་སི་མན་གྱིས་བརྗོད་དོན། يعني تشريد وخطف واغتصاب. ཏུར་ཀི་ཡིས་དེ་སྔ་མི་མང་པོ་བསད་པ་དང་བུད་མེད་རྣམས་བཙན་ཁྲིད་བྱས་པའི་རྐྱེན་གྱིས་མི་མང་རྣམས་བྲོས་བྱོལ་དུ་འགྲོ་དགོས་བྱུང་བ་རེད། ཏུར་ཀི་ཡིས་སི་རི་ཡའི་ནང་ལ་མི་སྤྱོད་ལས་འདས་པའི་དྲག་གནོན་བྱས་པ་ནང་བཞིན་ང་ཚོའི་ཐོག་ལ་ཡང་བྱེད་ཀྱི་རེད། དེར་བརྟེན་ཨ་མི་རི་ཀའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཊམ་གྱིས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་འདི་ལ་སྐྱོན་བརྗོད་གནང་གི་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ལིན་ཛི་གྷ་ར་ཧམ་གྱིས་དྲ་རྒྱའི་ཐོག་ལ། ང་ཚོས་ཁུར་དི་མི་རིགས་ཚོ་ལ་དྭངས་མེད་བློས་གཏོང་བྱས་པ་ཡིན་ན། ཨ་མི་རི་ཀ་ནི་ཡིད་རྟོན་འཕེར་བའི་མཐུན་གྲོགས་ཤིག་མིན་པའི་ལྟ་ཚུལ་ངན་པ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་རེས་གཟའ་ཉི་མའི་ཉིན་མོ་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་དེ་བྱས་པའི་རྗེས་སུ། ཁ་སང་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་གྱིས་གལ་སྲིད་ཏུར་ཀིའི་དཔུང་དམག་གིས་ཚད་ལས་བརྒལ་བའི་བྱ་ཐབས་རིགས་ལག་ལེན་བསྟར་པ་ཡིན་ན། ཏུར་ཀིའི་དཔལ་འབྱོར་རྩ་མེད་གཏོང་རྒྱུའི་དམ་དྲག་བྱེད་སྲིད་པའི་སྡིགས་སྐུལ་གནང་སྟེ། སྲིད་འཛིན་རང་ཉིད་ཀྱི་ཐག་གཅོད་དེ་ནས་ཕྱིར་བཤིག་ཕྲན་བུ་གནང་གི་ཡོད་པའི་རྣམ་པ་བཏོན་ཡོད་པ་རེད། འོན་ཀྱང་བྷུ་རུ་ཀིན་སི་ཉམས་ཞིབ་བསྟི་གནས་ཁང་གི་མཱི་ཀལ་ཨོ་ཧན་གྱིས། I don't think we're in a great place. ང་ཚོས་ཏུར་ཀི་ལ་ཡ་ལན་སྡིགས་སྐུལ་བྱ་རྒྱུའི་གནས་སྟངས་ཤིག་ཡོད་མ་རེད། དེ་ལས་མི་མཐུན་པའི་འགལ་ཟླ་དེ་དག་སེལ་ཐབས་སུ་ས་ཐོག་ཏུ་མཉམ་འབྲེལ་བྱས་པ་ཡིན་ན་ཁེ་ཕན་ཆེ་བ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་གཞུང་འབྲེལ་མི་སྣ་ཚོས་ཀྱང་སྲིད་འཛིན་ཊམ་གྱིས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་འདིའི་རྐྱེན་གྱིས། ཨ་མི་རི་ཀ་དང་ཏུར་ཀི་དེ་བཞིན་ཁུར་དི་མི་རིགས་བཅས་ཀྱི་ཐུན་མོང་ཁ་གཏད་དགྲ་ཟླ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་ཚོས་བསྐྱར་ལངས་འཐབ་འཛིང་བྱེད་རྒྱུར། ང་ཚོ་ནང་ཁུལ་མི་མཐུན་པའི་འགལ་ཟླ་དེ་དག་ཁོང་ཚོར་མཐུན་རྐྱེན་གྱི་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་བྱེད་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་གི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།